དང་པོ་སློབ་དཔོན་དཔའ་བོ་དེ་འཁྲུངས་པའི་སྐབས་ལ་ཡ་འཁྲུངས་ས་གི་ཁོར་ཡུག་དེ་ནང་པའི་ཁོར་ཡུག་ཅིག་ནང་པའི་སྤྱི་ཚོགས་ཅིག་ཁྱིམ་ཚང་ཅིག་ཆགས་ཀྱི་ཡོད་མ་རེད། ད་མུ་སྟེགས་པ་ཞུ་ནའི་འདྲ་ཕྱི་རོལ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སློབ་དཔོན་དཔའ་བོ་འཁྲུངས་པའི་སྐབས་ལ་ཡ་རྩ་བའི་གཞན་དང་མ་འདྲ་བའི་རྣམ་དཔྱོད་རིག་པ་རེད་བ། ཧ་ལས་པའི་རྣོན་པོ་ཅིག་ཞེ་པོ་ཅིག་ཡིན་འདུག་རེད་འདུག་བ། ནམ་རྒྱུན་ཁོ་རང་མཚན་ལ་ཡིན་ན་ཡང་ཨ་ནི་ཅིག་རིག་པ་རྣོན་པོ་ཟེར་ཅིག་ཐོགས་ཡོད་རེད། དཔེ་ཆ་ཡིན་ན་ཡང་འདྲ། ག་འདྲས་ཅིག་ལ་སློབ་སྦྱོང་གནང་པ་ཡིན་ན་ཡང་སློབ་སྦྱོང་གནང་པ་ཙམ་གྱིས་གཟིགས་པ་ཙམ་གྱིས་ཆ་ཚང་བ་མཁྱེན་ཐུབ་མཁན་ཞེ་པོ་ཅིག་གི་རྣམ་དཔྱོད་ཡོད་དེ་འདྲ་ཅིག་ཆགས་པ་རེད། དེ་ཆགས་ནས་ནི་ཁོ་རང་ཕྱི་རོལ་པའི་གཞུང་ཙམ་དུ་མ་ཟད་པའི་རིག་གནས་དང་བཅས་པ། སྨན་དང་བཅས་པ། ཐ་ན་ཅིག་ཟློས་གར་དང་བཅས་པ་ལ་ཡང་མཁྱེན་པ་རྒྱས་པོ་ཞེ་པོ་ཅིག་ཆགས། འདི་ཆགས་པ་ཙམ་དུ་མ་ཟད་པའི་ཁོ་རང་རིག་པའི་གནས་ལ་རེད་བ། ཤེས་བྱ་གནས་ལ་ཡང་མཁྱེན་པ་རྒྱས་པོ་ཡོད་པའི་ཐོག་ལ་ཡང་ཨ་ནི་ཅིག་ཁོ་རང་མུ་སྟེགས་པ་ཡིན་པའི་ཆ་ནས་དབང་ཕྱུག་ལ་སོགས་པ་བསྒྲུབས་ནས་གང་ལྟར་ཅིག་མཁས་པ་དང་མཁས་པའི་ཐོག་ལ་ཡང་ཨ་ནི་ཅིག་ལྷ་དེ་འདྲས་ཀྱི་དམིགས་བསལ་གྱི་བྱིན་རླབས་ཟེར་ནའི་འདྲ་དངོས་གྲུབ་ཐོབ་བསྡད་རྒྱུ་གི་སྐྱེས་བུ་དམ་པ་ད་སྐྱེས་བུ་ཁྱད་དུ་འཕགས་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སྐབས་དེ་དུས་རྒྱ་གར་ནང་ལོགས་ལ་ཡ་རེད་བ། ད་སྤྱིར་བཏང་ཁོ་རང་འཁྲུངས་ས་དེ་ང་ཚོ་ཁ་ཆེའི་ཡུལ་ཟེར་གྱི་འདུག་བ། ད་ཁ་ཆེའི་ཡུལ་ཟེར་དེ་ག་པར་རེད་བྱས་པ་ཡིན་ན་ད་གསུང་སྟངས་རེད་བ་མ་འདྲ་བ་མང་པོ་ཡོང་གི་འདུག་བ། ང་ཚོ་གཞུང་གི་ནང་ལོགས་ལ་ཁ་ཆེའི་ཡུལ་ཟེར་གཅིག་བྱས། གསང་སྔགས་དང་འབྲེལ་བའི་དེ་འདྲའི་གི་སྐབས་ལ་ཡ་ཨུ་རྒྱན་གྱི་ཡུལ་ཟེར་དེ་འདྲ་ཡོད་རེད། ད་དེ་ཚོ་ག་པར་རེད་བྱེད་དུས་ད་ང་ཚོ་ཞིབ་འཇུག་གནང་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཁ་ཆེའི་ཡུལ་ལ་འཁྲུངས། འདུག་བྱས་ནས་ད་ཁོ་རང་གི་ཁོར་ཡུག་དེའི་ནང་ལོགས་ཞུ་ནའི་འདྲ། རྒྱ་ཆེ་ས་ནས་ཞུ་ན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་སྐབས་དེ་དུས་ཅིག་མུ་སྟེགས་པའི་ཕྱོགས་ལ་ཡ་མཁས་པ་མང་པོ་ཡོད་པ་རེད་ལ། ཨ་ནི་ནང་པའི་ཕྱོགས་ལ་ཡིན་ན་ཡང་མཁས་པ་མང་པོ་ཞེ་དྲག་ཡོད་པ་རེད། དེ་ཡིན་དུས་སྐབས་དེ་དུས་མཁས་པ་དེ་ཚོ་ཕར་ཚུར་རྩོད་པ་གནང་ཡ་དང་དེ་འདྲ་མང་པོ་འདུག་བ། དེ་ཡིན་དུས་ཁོ་རང་མཁས་པ་ཆེན་པོ་ཡིན་དུས་ནང་པ་ལ་ཡ་རྩོད་པ་མང་པོ་གནང་ནས། དེ་བྱེད་དུས་ཨ་ནི་ཁོ་རང་གི་གཡས་གཡོན་གྱི་སུ་ལ་རྩོད་པ་གནང་པ་ཡིན་ན་ཕམ་འགྲོ་གི་ཡོད་རེད། ཁོ་རང་རྒྱལ་འགྲོ་གི་ཡོད་རེད། བྱས་ཨ་ནི་ཁོ་རང་གི་ཡུམ་དེ་ག་རེ་ཡོད་རེད་ཟེར་ན། རྩ་བའི་མུ་སྟེགས་པའི་སྤྱི་ཚོགས་ཅིག་ལ་ཡོད་པ་གང་ཞིག་ལ་ནང་པའི་ཆོས་ལ་ཡ་ཡང་དད་པ་ཡོད་བསྡད་རྒྱུ། ཤ་ཞེན་ཡོད་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཁོ་རང་གི་སྤུ་གུ་གིས་ནང་པ་མང་པོ་ཅིག་རྩོད་ནས་ཕམ་པར་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡུམ་གྱི་བསམ་ཐུགས་ལ་ཡ། ད་ཁོ་རང་དངོས་གནས་ཀྱི་ནང་པའི་མཁས་པ་མཚན་ལྡན་ཅིག་ཐུག་ནས་བུ་དེ་ཚུར་ཏག་ཏག་བཟོ་རོགས་བྱས་ན་བསམ་འདི་འདྲའི་དྲན་གནང་ནས། ཨ་ནི་བུ་ལ་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་ད་ལྟ་རྩོད་པ་རྩོད་ས་འདི་ཁོར་ཡུག་འདི་ཆ་བཞག་པ་ཡིན་ན་ནང་པའི་མཁས་པ་ཞེ་དྲག་ཡོད་ས་ཞིག་མ་རེད། ཆུ་རེ་ཆ་བཞག་པ་ཡིན་ན་ཡང་ཆུ་ཐིགས་པ་ཡོད་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དངོས་གནས་ཆུ་མ་སོང་ནས་རྒྱ་མཚོ་དེ་ག་པར་ཡོད་རེད་ཟེར་ན། ད་ནཱ་ལེནྡྲ་དང་དེ་ཚོ་ལ་ཡང་ཡོད་རེད་ད། ད་ཁྱེད་རང་ཕ་གིར་ཕྱིན། དངོས་གནས་ནང་པ་དང་ཅིག་རྩོད་ནས་ཁྱེད་རང་འཐབ་ནས་རྒྱལ་བ་ཡིན་ན་དངོས་གནས་ཁྱེད་རང་རྒྱལ་གོ་ཆོད་པ་རེད། ཨ་མའི་བུ་ཆགས་པ་རེད་བྱས་ནས། གང་ལྟར་ཡུམ་གྱི་ཐུགས་ལ་ཡང་ནང་པས་ཚུར་ཏག་ཏག་བཟོ་ཐུབ་རོགས་བྱས་ན་བསམ་བཏང་བ་རེད། ད་ནཱ་ལེནྡྲ་ལ་ཕེབས། ནཱ་ལེནྡྲ་ལ་ཕ་གིར་རྩོད། ནཱ་ལེནྡྲ་ལ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པའི་མཁས་པ་མང་པོ་ཡོད་རེད། དེ་ལས་གླགས་འཁེལ་གྱི་ཡོད་མ་རེད། ད་འདུག་བྱས་ཏེ་ད་སྔོན་མ་ཡིན་ན་རྩོད་ནས་ཤོར་ཐབས་ཟིན་འདུག་བཞག་བཞག་གི་ཡོད་མ་རེད། འཐབ་མཁན་དེ་གིས་ཨ་ནི་ཤོར་མཁན་དེ་ལ་ཡ་བཀའ་མང་པོ་བཏང་གི་ཡོད་རེད། རེད་བ། འདི་བྱེད་ཆོག་གི་མ་རེད། འདི་བྱས་ན་འགྲིག་གི་མེད་ཟེར་ཡ་དང་། ཨ་ནི་བཀའ་བཏང་བ་ནང་བཞིན་ཁས་ལེན་རྒྱུ་རེད། དེ་བྱེད་དུས་ནང་པའི་ང་ཚོ་སྤྱིའི་ཆ་ལ་ཡ་འགོག་རྐྱེན་ཟེར་ནའི་འདྲ་འགལ་རྐྱེན་མང་པོ་ཞིག་འཕྲད་པ་ཡིན་ཙང་། ནང་པའི་ནཱ་ལེནྡྲར་བཞུགས་མཁན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་ད་ག་རེ་དགོངས་པ་རེད་ཟེར་ན། ད་འདུག་བྱས་ན་ཡོང་ཡ་ཁྱོན་ནས་མི་འདུག་ད་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་བླ་ན་མེད་པའི་ད་ང་ཚོའི་ག་རེ་ཞུ་དགོས་རེད། མཁས་མཆོག་གྲུབ་པའི་དབང་པོ་མགོན་པོ་ཀླུ་སྒྲུབ། ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་བཞུགས་བསྡད་ཡོད་རེད། ད་མགོན་པོ་ཀླུ་སྒྲུབ་གདན་དྲངས་དགོས་འདུག་ད་གདན་དྲངས་པ་ལ་དེ་རིང་ཁ་སང་ནང་བཞིན་གྱི་ཨོ་ཕེབས་རོགས་བྱེད་བྱས་ནས་རེད་བ། ཞལ་པར་ཕུལ་ཡ་ཡོད་མ་རེད། རེད་བ། ཨི་མེལ་ཕུལ་ཡ་ཡོད་མ་རེད། མྱུར་འཕྲིན་ཕུལ་ཡ་ཡོད་མ་རེད། ཨ་ནི་ཕེབས་པ་ལ་ཡིན་ན་ཡང་ཞེ་པོ་འགོར་གྱི་རེད་བ། དེ་ཡིན་དུས་ཨ་ནི་ནཱ་ལེནྡྲ་གི་སྲུང་མ་འོ་ད་མགོན་པོ་ཞུ་རེད། མགོན་པོའི་དྲུང་དུ་ད་བསྟན་པ་ལ་ཐུག་པ་ཡིན་ཙང་དངོས་གནས་བདེན་པ་བདར་ནས་ད་མགོན་པོའི་དྲུང་ལ་ཡི་གེ་ཞིག་བྲིས། ཡི་གེ་དེ་བཞག་ད་དེ་ཕར་གང་ལྟར་ཁྱེད་རང་མཐུ་དང་ནུས་པ་ཡོད་པ་ཡིན་ན་བསྟན་པ་སྐྱོང་དགོས་ཀྱི་ཡོད་ན་ད་དེ་མགོན་པོ་ཀླུ་སྒྲུབ་ལ་འཕྲོད་པ་ཞིག་གནང་རོགས་བྱེད་བྱས་ནས་བདེན་པ་བདར་ནས་འདི་བྱས་ཡིན་དུས་མགོན་པོ་སྐུ་དེ་གི་ཐུགས་ཀ་ནས་བྱ་རོག་ཞིག་བྱུང་ནས་ཡི་གེ་དེ་བསྣམས་ནས་མགོན་པོ་ཀླུ་སྒྲུབ་ལ་ཕུལ། མགོན་པོ་ཀླུ་སྒྲུབ་དེ་གཟིགས་ནས་ཨོ་ད་ང་ཕར་ནཱ་ལེནྡྲ་ཕྱོགས་ལ་ཡར་འགྲོ་དགོས་འདུག་ཟེར་དེ་འདྲ་ཞིག་བཀའ་གནང་དུས། མགོན་པོ་ཀླུ་སྒྲུབ་སློབ་མ་སྐྱབས་རྗེ་ད་སློབ་དཔོན་ཨཱརྱ་དེ་བ། སློབ་དཔོན་འཕགས་པ་ལྷ་ཞུ་དགོས་རེད་བ། ཁོང་གིས་ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས་རོགས་གནང་ཟེར། ད་རྒན་ལགས་བཞུགས་རོགས་གནང་ཟེར། རྒན་ལགས་ཚབ་ལ་ངས་འགྲོ་དགོས་ཞེས་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ཕེབས་ད་ཕེབས་ཆོག་མགོན་པོ་ཀླུ་འཕགས་པ་ག་ས་སློབ་དཔོན་འཕགས་པ་ལྷ་ཟེར་ན་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། ད་ག་ནང་བཞིན་གྱི་མཁས་པ་ཙམ་དུ་མ་ཟད་པའི་སྒྲུབ་པའི་ཡོན་ཏན་མཐོན་པོ་ལ་ཕེབས་པ་ཞིག་རེད། དེ་ལས་མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་རང་འགྲོ་ན་དེ་འགྲིག་གི་འདུག་དེ་ལས་འགྲོ་ན་སྔོན་ལ་ཕ་གི་གླགས་འཁེལ་མ་འཁེལ་ལྟ་གི་ཡིན་ད་བྱས་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཕྱི་རོལ་པའི་ འདོད་པ་ཇི་ལྟ་བ་བཞིན་དུ་ཁོ་རང་གིས་ཁས་ལེན་ཟིན་ནས་ཕར་རྩོད་ནས་འཕགས་པ་ལྷ་རྒྱལ་བ་རེད། ཨོ་ད་ཡོང་ས་རེད་བྱས་ནས། ད་བྱས་ན་སྒྲུང་མང་པོ་བཞག་ཡོད་རེད། ད་ཡོང་འདུག་བྱས་ནས་ཨ་ནི་འཕགས་པ་ལྷ་ཕེབས། ད་ནམ་མཁའ་ལ་ཡ་སྤྱན་སྦྱིན་པ་བཏང་པ་ད་དེ་འདྲའི་སྒྲུང་མང་པོ་བཞག་ཡོད་རེད། དེ་འདྲ་ཞུ་མ་དགོས་པ་བྱས་ནས། འདི་ནས་ད་འཕགས་པ་ལྷ་ཕར་རེད་བ། སློབ་དཔོན་ཨཱརྱ་དེ་བ་ནཱ་ལེནྡྲ་ཕྱོགས་ལ་ཕེབས་ཡོང་གི་ཡོད་རེད། དེ་ཕེབས་ཡོང་དུས་ཙམ་པ་ལ། ཨོ་ད་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་འགྲན་ཟླ་བྲལ་བ་ཨཱརྱ་དེ་བ་ཕེབས་ཀྱི་ཡོད་རེད་ཟེར་ནས་སྐད་ཆ་དེ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་འཕགས་པ་ལྷ་སུ་ཡིན་པ་དང་དེ་ཚོ་དེ་རིང་ཁ་སང་ནང་བཞིན་གྱི་པར་རིས་ཡོད་མ་རེད། འདི་ཁྱེད་ཀྱི་ཡོད་མ་རེད་བ། འདི་ཡིན་དུས་ད་འཕགས་པ་ལྷ་ཕར་ནཱ་ལེནྡྲ་ལ་ཕེབས། ཡིན་ན་ཡང་ཕེབས་པ་དེ་སློབ་དཔོན་ཨཱརྱ་དེ་བ་གིས་སུ་སླེབས་ཡོད་མེད་ངོ་བརྡ་འཕྲོད་ཀྱི་ཡོད་མ་རེད་དང་པོ། འདི་འདྲ་ཞིག་སྐབས་ལ་ཡ། ད་སློབ་དཔོན་རྟ་དབྱངས་ཡོད་རེད་བ། སློབ་དཔོན་རྟ་དབྱངས་ད་ནཱ་ལེནྡྲ་ལ་རྩོད་ནས་ནཱ་ལེནྡྲ་ལ་ཉམས་བཏང་ནས་བསྡད་བསྡད་ཡོད་རེད། རེད་བ། ནང་པའི་གྲྭ་པ་དེ་ཚོ་གུ་རི་གཅིག་གུ་རི་གཉིས་གྲངས་ཀ་བརྒྱབ་ནས་ཉམས་བཏང་ནས་བསྡད་བསྡད་ཡོད་རེད། རེད་བ། ཕྱི་ལོགས་ལ་མར་འགྲོ་མ་བཅུག་ནང་པའི་གྲྭ་པ་ཚོ་ཕྱི་ལོགས་ཀྱི་དེ་ཚོ་ཡར་ཡོང་མ་བཅུག་དེ་བྱེད་དུས་ཨ་ནི་དེ་འདྲའི་རྗེས་ལ་སློབ་དཔོན་རྟ་དབྱངས་ཉི་མ་གཅིག་ག་རེ་བྱེད་དགོས་རེད་ཟེར་ན། དེ་རེད་བ། ཆུ་གཏོར་ཆུ་ཡི་ཆུ་ལ་དེ་འདྲའི་ཡང་ཆོ་ག་དེ་འདྲ་བྱས་ན་དེ་འདྲ་བྱས་ཡོད་རེད། ན་དེ་འདྲ་ཞིག་སྐབས་ལ་ཡ་འཕགས་པ་ལྷ་ཕེབས་ནས་ད་རྟ་དབྱངས་ཀྱིས་འཕགས་པ་ལྷ་ཞལ་འཚོ་གི་ཡོད་མ་རེད་ད། ཨ་ནི་འཕགས་པ་ལྷ་བཀའ་འདྲི་ཞུས་པ་རེད། ག་རེ་གནང་གི་ཡོད་ཟེར་ནས། ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་ད་ཆུ་གི་ཆོ་ག་འདྲ་བོ་ཆུ་གཏོར་འདྲ་བོ་ཞིག་བཏང་གི་ཡོད། དེ་ག་རེ་བྱས་ནས་བཏང་གི་ཡོད་ཟེར་བ་རེད། ངའི་ཕ་མེས་ཀྱི་རེད་བ། ད་ང་ཚོ་ཕ་མེས་ཡང་མེས་ཟེར་རེད་བ། ཕ་མེས་ཚོ་ཨ་ནི་ཅིག་སྡིག་པ་དག་ཡག་དང་ཕ་མེས་ཀྱི་ཚོའི་ཆེད་དུ་ངས་ཆོ་ག་བཏང་གི་ཡོད་ཟེར། འདི་ནས་འཕགས་པ་ལྷ་གིས་ཆུ་ཅིག་བསྣམས་ནས་ཡང་ཆུ་ཅིག་བླུགས་ནས། ཨ་ནི་རྟ་དབྱངས་ཀྱིས་ཁྱེད་རང་ག་རེ་བྱེད་ཡོད་ལབ། ང་ལྷོ་ཕྱོགས་དཔལ་གྱི་རི་ལ་ཤིང་སྡོང་སྐམ་པོ་ཞིག་འདི་ལ་ཆུ་ཤིང་སྡོང་སྐམ་པོ་འདི་ལ་ཆུ་རྒྱག་དགོས་ཡོད་ཟེར་ནས་འདི་བྱས་པ་རེད། ད་དེ་ནས་རྟ་དབྱངས་ཀྱིས་ཁྱོད་ལྐུགས་པ་རང་རེད། གླེན་པ་རང་རེད། ཤིང་སྡོང་ས་ཐག་རིང་པོ་ཡོད་འདི་ལ་ཆུ་བླུགས་ན་ག་རེ་ཕན་གྱི་རེད་ཟེར་ནས། ཨ་ནི་ཕར་ལན་ག་རེ་བསྐྱོན་པ་རེད་ཟེར་ན། རེད་བ། ཕ་མེས་རྦད་དེ་ཤི་ཚར་ནས་མང་པོ་ཕྱིན་ཚར་བ་རེད། ད་ལྟ་ཆུ་ཡི་གཏོར་མ་བཏང་ན་ཁོ་ཚོ་སྡིག་པ་ག་འདྲས་དག་གི་རེད། དཔེར་ན་འདི་འདྲ་བོ། ཡང་ཐེངས་གཅིག་འཕགས་པ་ལྷ་ཡིན་པ་རེད། ད་སློབ་དཔོན་རྟ་དབྱངས་འདི་བྱེད་དགོས་རེད། ཁྲུས་ནམ་ཚོ་ནམ་རྒྱུན་མུ་སྟེགས་པ་འདི་ཚོ་ཁྲུས་བརྒྱབ་ནས་ཞེ་པོ་བྱེད་ཀྱི་འདུག་ཁྲུས་བརྒྱབ་ནས་དེ་འདྲས་བྱེད་ཀྱི་ཡོད་རེད། ཞེ་པོ་བྱེད། ཡང་འཕགས་པ་ལྷ་ཁྱེད་རང་ག་རེ་གནང་གི་ཡོད་ཟེར། ཨ་ནི་ང་འདི་བྱེད་ཀྱི་ཡོད། ག་ལབ་རེད། སྡིག་པ་བཤགས་ཀྱི་ཡོད། རེད་བ། འདི་བྱེད་དུས་འཕགས་པ་ལྷ་གིས་སྣོད་ཆས་གཅིག་གི་ནང་ལོགས་ལ་བཙོག་པ་ཞིག་བླུགས། སྣོད་ཆས་ཕྱི་ལོགས་ནས་ཞེ་པོ་བཀྲུས་པ་རེད། ན་རྟ་དབྱངས་ཀྱིས་ཁྱེད་རང་ག་རེ་བྱེད་ཀྱི་ཡོད་ལབ། ད་ང་བཙོག་པ་འདི་གཙང་མ་བཟོ་གི་ཡོད། དེ་བྱེད་དུས་ད་བཙོག་པ་སྣོད་ཀྱི་ནང་ལོགས་ལ་ཕྱི་ལོགས་གཙང་མ་བཟོས་ན་ག་རེ་ཕན་གྱི་རེད། བྱེད་དུས། ཨ་ནི་དེ་ཡིན་དུས་སྡིག་པ་སེམས་ཀྱི་ནང་ལོགས་ལ་ཡོད་དུས་ཕྱི་ལོགས་ཁྲུས་བརྒྱབ་ན་དག་གི་རེད་ཟེར་གྱི་འདུག་གཅིག་པ་རེད་བ་ཟེར་བྱས་ནས། རེད་བ། དེ་ཡིན་དུས་ཨ་ནི་རྟ་དབྱངས་ཀྱིས་ག་རེ་རེད་ཟེར་ན། ཨོ་ད་མི་དེ་ང་ལ་ག་ལབ་རེད། ཁ་གཏད་བཅག་མཁན་ཅིག་རེད་ཤག་བསམ་ནས། ད་གང་བྱས་ད་འདུག་ཟེར་ནས་ད་མཐའ་མ་དེ་ཅིག་རྩོད། རྩོད་པའི་སྐབས་ལ་ཡིན་ནའི་ད་ག་མི་གཉིས་གསུམ་རྩོད་འདི་འདྲ་མ་རེད། ལུང་པའི་རྒྱལ་པོ་གདན་འདྲེན་ཞུས། ཨ་ནི་མཁས་པ་མང་པོ་ནང་པའི་ཕྱོགས་ནས་རེད། མུ་སྟེགས་པའི་ཕྱོགས་ནས་མཁས་པ་མང་པོ་དཔང་པོ་ལ་བཞག་ནས་འདུག་རྩོད། ང་ཤོར་སོང་ན་ཨ་ནི་ཁྱེད་རང་གི་རྟ་དབྱངས་ཀྱིས་རེད་བ། ཁྱེད་རང་ག་རེ་ལབ་ཟེར་ནས་བྱེད་ཀྱི་ཡིན། ཁྱེད་རང་ཤོར་སོང་ན་ངས་ག་རེ་ལབ་ནས་བྱེད་དགོས་རེད་ཟེར་ནས་ད་གང་བྱས་འདུག་བྱས་ནས། ཨ་ནི་རྟ་དབྱངས་ག་རེ་རེད་ཟེར་ན་ང་ཤོར་སོང་ན་ང་ཤི་གི་ཡིན་ལབ་རེད། ད་ཆུ་མོ་གངྒཱ་ལ་མཆོངས་ནས་ཤི་གི་ཡིན་ཟེར་ནས་ད་གང་ལྟར་འདུག་རྩོད་ནས། ཨ་ནི་མཐའ་མ་དེ་འཕགས་པ་ལྷ་དཔེ་ད་བསམ་གྱིས་མི་ཁྱབ་པ་ཡིན་དུས་རྣམ་པར་རྒྱལ་ནས། འཕགས་པ་ལྷ་གིས་ནང་པའི་ལྟ་ཚུལ་གཞིར་བཞག་རྟ་དབྱངས་ཀྱིས་མུ་སྟེགས་པའི་ལྟ་ཚུལ་གཞིར་བཞག་ནས་རྩོད་ནས། རྟ་དབྱངས་ཤོར། རྟ་དབྱངས་དུ་ཕྱིར་ཕྱིན་པ་དང་སྒྲུང་མང་པོ་ཡོད་རེད་བ། ད་གང་བྱས་རྒྱལ་པོ་ཞུ་མ་དགོས་པའི་ཐོག་ནས་ཨ་ནི་རྟ་དབྱངས་ཚོ་འཕགས་པ་ལྷ་གིས་ཚུར་བཀུག་གནང་ནས་ཨ་ནི་ནང་པའི་ལྷ་ཁང་ནང་བཞག་པ་རེད། ལྷ་ཁང་ཅིག་ནང་བཞག་ཡོང་དུས་ཨ་ནི་རྟ་དབྱངས་ཁོ་རང་སེམས་ལ་ད་ངས་མུ་སྟེགས་པའི་ཁོ་རང་གི་རང་གཞུང་ཁོ་རང་ཚོའི་གཞུང་གི་རེད་བ། འདོད་ཚུལ་ཟེར་ནའི་འདྲ་གནད་འགག་ཇི་མ་ཇི་བཞིན་རྦད་དེ་མ་ནོར་བའི་ཐོག་ནས་ལན་བརྒྱབ་རྩོད་པ་ཡིན། དེ་ལས་ཅིག་ཤོར་སོང་། ད་དངོས་གནས་ང་ཚོའི་རེད་བ་ལྟ་ཚུལ་ཟེར་ནའི་འདྲ། ང་རང་ཚོ་གྲུབ་མཐའ་ཟེར་ནའི་འདྲ་འདི་ལ་སྐྱོན་ཅིག་ཡོད་ས་རེད་བསམ་པའི་ཚོར་བ་ཅིག་ཡོད་པ་བྱས། འདིའི་ཐོག་ལ་ཡང་དཔེ་ཆ་མང་པོ་ཀློག་ནས་ནང་པའི་དཔེ་ཆ་མང་པོ་ཀློག་ཡོང་དུས་འཇམ་དཔལ་རྩ་རྒྱུད་འདི་ཚོ་གཟིགས་པའི་སྐབས་ལ་ཡང་ད་དངོས་གནས་དྲང་གནས་འཇམ་དཔལ་རྩ་རྒྱུད་ནང་ལ་མགོན་པོ་ཀླུ་སྒྲུབ་ལུང་བསྟན་ཡོད་རེད། སློབ་དཔོན་འཕགས་པ་ལྷ་གི་ལུང་བསྟན་ཡོད་རེད། འདི་ཡོད་པ་ཙམ་དུ་མ་ཟད་པའི་སློབ་དཔོན་རྟ་དབྱངས་ཁོ་རང་ལུང་བསྟན་ཡོད་རེད། ད་དེ་ཚོ་གཟིགས་ཡོང་དུས་ཁོ་རང་དཔེ་ཧང་སངས་ནས་ད་དངོས་གནས་དྲང་གནས་ནང་པའི་ཆོས་ལ་དཔེ་དད་པ་ཡིད་ཆེས་རྩེ་གཅིག་པ་སླེབས་ནས། ད་སླེབས་པ་ཙམ་དུ་མ་ཟད་པའི་ཁོ་རང་ཐུགས་ལ་ད་ང་དངོས་གནས་དྲང་གནས་ནང་པའི་རྗེས་སུ་ཞུགས་ནས་རབ་ཏུ་བྱུང་གི་ཡིན་ཟེར་ནས་ཨ་ནི་འཕགས་པ་ལྷ་ལ་ཞུས། ཁོ་རང་རབ་ཏུ་བྱུང་། ཨ་ནི་དེ་བྱུང་པའི་རྗེས་ལ་ཡ། ད་སློབ་དཔོན་རྟ་དབྱངས་ནང་པ་ཆགས་ཤག་གྲྭ་པ་བྱས་ཤག་ལབ་ཡོང་དུས་ཙམ་པ་ལ་ཕྱི་རོལ་པའི་རྦད་དེ་མི་དེ་འདྲ་སྟོང་ཕྲག་མང་པོ་ནཱ་ལེནྡྲ་དང་དེ་ཚོ་ལ་གྲྭ་པ་བྱེད་མཁན་བྱུང་པའི་དེ་འདྲའི་རྣམ་ཐར་ཡོད་པ་རེད། དེ་ཡིན་དུས་ད་དེ་ཡིན་དུས་ཨ་ནི་སློབ་དཔོན་རྟ་དབྱངས་ཀྱི་སྐུ་ཚེ་སྟོད་ལ་ཡ་ནང་པ་ལ་རྩོད་ནས། ད་ནང་བཞིན་གྱི་ད་ནང་པའི་ཆོས་ལ་ཡ་ ག་ལབ་རེད། ད་རྒོལ་བ་མང་པོ་བྱས་པ་ཡིན་ཙང་། འདིའི་སྡིག་བཤགས་ཀྱི་ཆེད་དུ། སྡིག་པ་བཤགས་ཡག་གི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་རེད་བ། ད་བསྟོད་པའི་རིགས་མང་པོ་ཞིག་མཛད་གནང་བ་རེད། དེའི་ནང་ནས་ད་ཡོངས་སུ་གྲགས་པ་གཅིག་དེ་ད་ལྟ་སྐྱེས་རབས་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་སློབ་དཔོན་རྟ་དབྱངས་ཁོ་རང་ཆ་ཞུས་པ་ཡིན་ན། ད་སྐུ་ཚེ་སྨད་ལ་དངོས་གནས་དྲང་གནས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ལ་ད་རྩེ་གཅིག་པ། སྙིང་ཁོང་རུས་པའི་གཏིང་ནས་ཁ་ཞེ་དབྱེ་བ་མེད་པའི་ཐོག་ནས་དད་འདུན་གཡོ་བ་མེད་པ་ཅིག་ཡིན་པ་རེད་ལ། ཨ་ནི་གསུང་སྲོལ་གཅིག་ལ་ཡ་ག་རེ་ཡོད་རེད་བྱས་པ་ཡིན་ན། སློབ་དཔོན་རྟ་དབྱངས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མའི་མཛད་པ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཡི་རངས་ཡོད་པའི་ཐོག་ལ། ལྷག་པར་དུ་ད་སྟག་མོ་ལུས་སྦྱིན་ཟེར་བ། ད་སྐྱེས་རབས་ད་ལྟ་34་ཡོད་པའི་ནང་གི་ད་དང་པོ་དེ། ལེའུ་དང་པོ་ཞུ་ནའི་འདྲ། སྐྱེས་རབས་དང་པོ་དེ་སྟག་མོ་ལུས་སྦྱིན་གྱི་སྐོར་དེ་རེད། ད་དེ་ཚོ་གཟིགས་ཡོང་དུས་ད་དེ་ཚོ་བསམ་གྱིས་མི་ཁྱབ་པ་རེ་བསྒོམས་ནས། ཁོ་རང་ཡིན་ནའི་ཡང་གང་བྱས། སློབ་དཔོན་རྟ་དབྱངས་ཀྱིས་ཁོ་རང་གི་སྐུ་ལུས་དེ་ཡང་སྟག་ལ་བྱིན་ནས་དེ་འདྲ་ཅིག་གསུང་སྲོལ་འདུག་བ། ཨ་ནི་སངས་རྒྱས་ཀྱི་འདི་འདྲའི་མཛད་པ་དེ་ཞེ་པོ་ཅིག་རེད། ང་ཡིན་ན་ཡང་ཇི་ལྟ་བ་བཞིན་དུ་དེ་ནང་བཞིན་ཞིག་བྱེད་དགོས་འདུག་དགོངས་པའི་ཐོག་ནས། ཨ་ནི་ཏག་ཏག་ཤིང་ནགས་འདི་འདྲ་ཅིག་ནང་ལོགས་ཕེབས་པའི་སྐབས་ལ་སྟག་གི་ཨ་མ་ཅིག་དང་སྟག་ཕྲུག་ཁ་ཤས་ཤིག་ཡོད་པ་བྱས། ཨ་ནི་དེ་ཚོ་བཀྲེས་ལྟོགས་ཀྱིས་མནར་ནས་རྦད་དེ་བཟུང་བཟས་ནས་འགུལ་སྐྱོད་ཞེ་དྲག་རྒྱག་ཡ་མེད་པ་ཞིག་གཟིགས་པའི་སྐབས་ལ། ད་དངོས་གནས་དྲང་གནས་ཀྱི་ཐུགས་བརྩེ་བའི་ཐོག་ནས་སྔན་ཁོ་རང་གི་སྐུ་ཁྲག་མར་བཏོན། ཤ་དེ་ཟ་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་སྟག་དེ་ཚོ་ཤུགས་རྫོགས་པ་ཡིན་ཙང་། སྐུ་ཁྲག་དེ་ཚོ་ཕར་བཏོན་ནས་སྟག་ལ་བྱིན། སྟག་དེ་ཚོ་དེའི་རྟའི་གཟུགས་པོ་གསོས་ཡོང་གི་རེད་བ། དེའི་སྐབས་དེ་ལ་ཡ་དེ་ཨ་ནི་སྨོན་ལམ་70་པ་ཟེར་མཛད་པ་རེད་ཟེར་གྱི་ཡོད་རེད་བ། དུས་ཚོད་དེ་ཡོད་རེད་བ། འདི་ནས་ཁོ་རང་སྐུ་ལུས་སྟག་ལ་བྱིན་ནས་མཐར་སྔོན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་རབས་ལ་སྟག་མོ་ལུས་སྦྱིན་ཇི་ལྟ་བ་བཞིན་དུ་བྱིན་པའི་ཐོག་ནས་སྐུ་ཚེ་དུ་རྫོགས་པའི་སྐད་ཆ་དེ་འདྲ་ཡོད་པ་རེད། བྱས། ད་འདི་ཡིན་དུས་ཙམ་པ་ལ་འདི་འདྲ་བའི་སློབ་དཔོན་རྟ་དབྱངས་ཀྱིས་དངོས་གནས་དྲང་གནས་ཀྱི་ད་སྟོན་པ་ལ་ཡ་ཤེས་བཞིན་དུ་དད་པ་གི་ཐོག་ནས། ཨ་ནི་ད་གིན་བསྟོད་པ་ཟེར་ནའི་འདྲ་དེ་འདྲ་ཅིག་ཡོད་པའི་ནང་གི་ད་གཅིག་དེ་སྐྱེས་རབས་34་པ་རེད་བ། འདི་ཆགས་བསྡད་ཡོད་རེད། དེ་བྱས། ད་དེ་ཡིན་དུས་ཙམ་པ་ལ། ད་སྐྱེས་རབས་34་པ་ཟེར་ནས། སྐྱེས་རབས་34་པ་འདི་གང་ལྟར་བོད་ལ་ཡ་ཨ་ནི་འགྱུར་དུ་བསྒྱུར་གནང་བ་རེད་བ། ད་འགྱུར་དེ་ལ་ཡ་ཨ་ནི་འགྱུར་སྔ་ཕྱི་གཉིས་ཡོད་ས་རེད། དེ་ཡིན་དུས་འགྱུར་སྔ་མ་དེ་རྒྱལ་པོ་ཁྲི་རལ་གྱི་སྐབས་ལ། རྒྱལ་པོ་ཁྲི་རལ་པའི་སྐབས་ལ་ཡ་ཨ་ནི་བསྒྱུར་གནང་བ་ཅིག་ཆགས་ཤག་རེད་བ། དེ་ཡིན་དུས་ཨ་ནི་བསྒྱུར་གནང་མཁན་གྱི་ལོ་ཙཱ་བ་དེ་འཇམ་དཔལ་གོ་ཆ་ཟེར་ཁོང་གིས་བསྒྱུར་བ་དེ་གཅིག་བྱས། ཨ་ནི་འགྱུར་ཕྱི་མ་གཅིག་ཡང་རྗེས་ལ་བསྒྱུར་གནང་ཤག་དེ་ཡིན་དུས་སྔོན་གྱི་བཀའ་གདམས་པའི་བླ་མ་གོང་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། ཨ་ནི་སྐྱེས་རབས་འགྱུར་རྙིང་པ་དེ་ལ་ཡང་གཙོ་བོ་མཛད་ནས་ནམ་རྒྱུན་ཕར་འཆད་སྤེལ་དུ་གནང་གི་ཡོད་ས་རེད། འགྱུར་རྙིང་པ་དེ་ལ་དུ་བརྟེན་ནས་དེ་བྱས། དེ་ཡིན་དུས་ད་ག་ནང་བཞིན་གྱི་སྔོན་གྱི་བཀའ་གདམས་པའི་བླ་མ་དམ་པ་རྣམ་པ་ཚོ་ཡིན་ནའི་འདྲ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ནའི་འདྲ། གང་ལྟར་སྐྱེས་རབས་པའི་གཞུང་དེ་བཀའ་གདམས་གཞུང་དྲུག་བྱས་ནས། གང་ལྟར་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་གཙོ་བོར་གྱུར་པའི་ང་རང་ཚོའི་དམ་པའི་ཆོས་ལ་ཉམས་བཞེས་གནང་བའི་སྐབས་ལ་ཡ་ཨ་ནི་གཞུང་དྲུག་བྱས་ནས་གསུང་སྲོལ་ཡོད་པའི་ནང་གི་ད་གཞུང་སྐྱེས་ཚོམས་དད་པའི་ཚོམས་ཟེར་ནས་སྐྱེས་རབས་དང་ཚོམས་ད་གང་ཅི་སྐྱེས་རབས་དེ་གཅིག་ཆགས་བསྡད་ཡོད་རེད། དེ་བྱས། དེ་ཡིན་དུས་ཙམ་པ་ལ་ད། འོ་ཡ། ད་དུས་ཚོད་ཞེ་དྲག་མི་འདུག་ཨ། ལགས་སོ། ད་སྔོན་ལ་མར་བསྡུས་བསྡུས་ད་མར་བསྡུས་བསྡུས་ཅིག་ཞུ་ཡ་བྱས། གང་ལྟར་རྣམ་པ་ཚོ་ད་ད་ལྟ་སྐྱེས་རབས་ཡིན་ནའི་འདྲ། གང་ལྟར་ནམ་རྒྱུན་གསུང་ཆོས་ག་རེ་གསན་པ་ཡིན་ན་ཡང་གལ་ཆེ་ཤོས་དེ་ཨ་ནི་ཀུན་སློང་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་ཚོའི་ནང་པའི་ཆོས་ཟེར་ཡ་དེ་ཟབ་དང་ད་ག་ནང་བཞིན་གྱི་མ་ཟབ་ཟེར་ཡ་དེ་ཀུན་སློང་ལ་ཡ་ཐུག་བསྡད་ཀྱི་ཡོད་རེད། བསམ་བློ་བཏང་སྟངས་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་སྤྱིར་ད་རིང་འདི་སྨོན་ལམ་ལ་ཕེབས་པའི་སྐབས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་གི་ཆོས་ཅིག་གསན་པའི་སྐབས་ལ་ཡིན་ནའི་འདྲ། ཀུན་སློང་རྣམ་པར་དག་པ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཅེས་འདི་ཐུགས་ལ་བཞག་རོགས་གནང་རེད་བ། ཅེས།